གཟུགས་སོགས་རྟོག་པའི་ཞེན་གཞི་ཡིན་པ་དེ་དོན་དམ་པ་བ་རང་གི་མཚན་ཉིད་གྲུབ་པར་འཛིན་ནའང་། མིང་དུ་བཏགས་པའི་གནས་རང་མཚན་གྱིས་གྲུབ་པར་འཛིན་པ་དང་འདྲ་ཡོད། འདི་ཡིན་མིན་འདིའོ་ཞེས་བདག་མི་ཤེས་པ་ལ་ཡང་། དགག་བྱ་སྒྲོ་འདོགས་ཡོད་ལ་དེ་འགོག་པའི་རིགས་པ་ཡང་འདྲའོ། ད་འདིའི་དོན་དག་ག་རེ་ཟེར་ན། གཟུགས་སོགས་འཛིན་པའི་རྟོག་པའི་ཞེན་གཞི་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་དེ། གཟུགས་ཞེས་པའི་སྒྲ་གཅིག་པུ་འཇུག་ཅིང་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་ཆོས་ཀྱི་བདག་འཛིན་ལྷན་སྐྱེས་ཡིན་པ་ནང་བཞིན་བྱས་ནས། གཟུགས་སོགས་འཛིན་པའི་རྟོག་པའི་ཞེན་གཞི་ཡང་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་ཟེར་ན་འདྲ། དོན་དམ་པར་གྲུབ་པར་འཛིན་པའི་འཛིན་པ་དེ་ཆོས་ཀྱི་བདག་འཛིན་ལྷན་སྐྱེས་ཡིན་པ་དགག་བྱ་སྒྲོ་འདོགས་ཡིན་པ་འདྲ་བ་རེད། བྱས་ཙང་དགག་བྱ་སྒྲོ་འདོགས་ཡིན་པ་འདྲ་བ་ཡིན་པ་ཡིན་སོང་ཙང་། འདི་ཡིན་མིན་འདིའོ་ཞེས་བདག་མི་ཤེས་པ་ལ་ཡང་ཟེར་དུས། ད་ང་ཚོ་བྱིས་པ་ཆུང་ངུ། གཟུགས་སུ་རུང་བ་ལ་གཟུགས་ཞེས་པའི་མིང་བརྡ་སྦྱོར་མི་ཤེས་མཁན་གྱི་བྱིས་པ་ཆུང་ངུ་ལ་ཡང་། གཟུགས་སོགས་འཛིན་པའི་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ། དགག་བྱ་སྒྲོ་འདོགས་ཡོད་པ། དགག་བྱ་སྒྲོ་འདོགས་ཡོད་རེད། ཡོད་པ་ཡིན་སོང་ཙང་། དེ་འགོག་པའི་རིགས་པ་ཡང་འདྲའོ་ཟེར་དུས། གཟུགས་སོགས་འཛིན་པའི་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་གྲུབ་པ་འགོག་པའི་གི་རིགས་པ་དེ། གཟུགས་སོགས་ཞེས་པའི་སྒྲ་གཅིག་པུ་འཇུག་ཕྱིར། ཨ་ནི་རང་གི་མཚན་ཉིད་གྲུབ་པ་འགོག་པའི་རིགས་པ། འདིའི་གོང་ལ་ཡང་ཐེག་བསྡུས་ཀྱི་རིགས་པ་གསུམ། ཨ་ནི་བྱང་སེམས་ཀྱི་རིགས་པ་གསུམ། བསྡུ་བ་ནས་བཤད་པའི་རིགས་པ་གསུམ་པོ་དེ་གིས་གཟུགས་སུ་རུང་བ་ལ་གཟུགས་ཞེས་པའི་སྒྲ་གཅིག་པུ་འཇུག་ཕྱིར་རང་གི་མཚན་ཉིད་གྲུབ་པ་འགོག་པའི་རིགས་པ། འགོག་གི་ཡོད་པ་ཡིན་སོང་ཙང་། དེ་འགོག་པའི་རིགས་པ་དེ། གཟུགས་སོགས་འཛིན་པའི་རྟོག་པའི་ཞེན་གཞི་རང་གི་མཚན་ཉིད་གྲུབ་པའི་འགོག་པའི་རིགས་པ་ཕར་ཁ་སྤུ་ནས་འགོག་ཚུལ་དང་གཅིག་པ་རེད་ཅེས་འདྲ་བ་རེད། འོ་དེ་གསུང་དགོས་རེད་བ། འདུག་ཅེས། ད་དེ་ནས་ད་ལྟ་བྱང་ས་གི། བྱང་སར་ཟེར་དུས་ད་བྱང་ས་གི་རིགས་པ་གཉིས་པའི་སྐབས་ལ་གསུང་དགོས་རེད། བྱང་ས་གི་རིགས་པ་གཉིས་པའི་ག་རེ་ཟེར་དུས། བྱང་ས་གི་རིགས་པ་གཉིས་པ་མར་བཞི་པ་བཀོད་པ་ཡིན་ན་ཏུ་དུ་བ་ཆོས་ཅན། ཁྱོད་མིང་གཅིག་པུ་འཇུག་ཕྱིར་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། ཁྱོད་ལ་ཡང་བུམ་པ་ཞེས་པའི་མིང་མ་བཏགས་པའི་སྔ་རོལ་དུ་ཁྱོད་ཡོད་པར་གྲུབ་ཡོད་ཙང་ཁྱོད་ཡོད་པའི་རྟགས་དེ་ཡིན་པ། ཏུ་དུ་བ་ལ་བུམ་པ་ཞེས་པའི་བརྡ་མ་བྱས་པའི་སྔ་རོལ་དུ་ཏུ་དུ་བ་གྲུབ་ཚར་རེད་ཅེ་ན། དང་པོ་ཏུ་དུ་བ་གྲུབ། ཕྱིས་སུ་ནི་བུམ་པ་ཞེས་པའི་ཐ་སྙད་དེ་སྦྱར་བ་རེད་བ། ཅེ་ན་དེ་ཡིན་པ་ཡིན་སོང་ཙང་འཇུག་ཕྱིར་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་རིགས་པ་དེ་བཀོད་པ་རེད་བ། ད་དེ་རིགས་པ་དེ་གིས་དོན་སྨྲ་བ་གཉིས་ལ་ཡང་ཕྱོགས་སྔ་དོན་སྨྲ་བ་གཉིས་ལ་ཡང་བརྟག་པ་གཉིས་བྱས་ནས་བཀག་པ་དེ་རེད་འདུག་བ། དེ་མར་ཀློག་བཞག་ན། དོན་སྔར་ཡོད་ལ་ནི་འདིའོ་ཞེས་མིང་འདོགས་ན་ཟེར་དུས། བྱས་ཙང་དོན་ཏུ་དུ་བ་དེ་སྔར་ཡོད་པ་བྱས། ཨ་ནི་རྗེས་སུ་འདི་བུམ་པ་འདི་ག་ཟེར་འདི་འདིའོ་ཞེས་མིང་ཕྱིས་འདོགས་ན་ཟེར་དུས། ཕྱིས་སུ་ཨ་ནི་འདི་ལ་བུམ་པའོ་ཞེས་པའི་མིང་ཕྱིས་འདོགས་པ་རེད་དམ། ད་དེ་ལ་བརྟག་པ་གཉིས་བྱེད་རེད་བ། ཡང་མིན་ན་དང་པོ་ཉིད་ནས་མིང་དང་དོན་གཉིས་ཀ་རང་ཆས་སུ་མཉམ་དུ་ལ་ཡོད་པ་རེད། ག་འདྲ་རེད། ཏུ་དུ་བ་གྲུབ་ཙང་ནི་འདི་ལ་བུམ་པའོ་ཞེས་པའི་ཐ་སྙད་མིང་དེ་རང་ཆས་སུ་ཡོད་པ་རེད་དམ། ཡང་མིན་ན་ཏུ་དུ་བ་སྔོན་ལ་གྲུབ་ནས་དོན་སྔར་གྲུབ་ནས་ཕྱིས་སུ་འདི་བུམ་པའོ་ཞེས་པའི་མིང་འདོགས་པ་རེད། ག་རེ་རེད། བརྟག་པ་གཉིས་བྱས་ནས། ད་བརྟག་པ་དང་པོ་དེ་ལ་ཡང་ད་མིང་ཕྱིས་ག་ཟེར་དགོས་རེད། མིང་ཕྱིས་འདོགས་པ་ཡིན་ཟེར་ན། ཏུ་དུ་བ་ཆོས་ཅན། ཁྱོད་ལ་བུམ་པ་ཞེས་པའི་མིང་མ་བཏགས་པའི་ཚེ་ཁྱོད་བུམ་པའོ་བུམ་པའི་ངོ་བོ་མེད་པར་ཐལ། དེ་རེད་བ། དེ་ལྟར་མ་བཏགས་པའི་ཚེ་མདོར་ན་དེ་ལྟར་མ་བཏགས་པའི་ཚེ་དོན་དེའི་ངོ་བོ་མེད་པར་འགྱུར་ལ། འོ་དེ། བརྟག་པ་གཉིས་པ་དེ་གི་རྩོད་པ་དེ་རེད། འོ་ན་ཏུ་དུ་བ་ཆོས་ཅན། ཁྱོད་ལ་བུམ་པ་ཞེས་པའི་མིང་ཉེ་བར་མ་བཏགས་པའི་ཚེ་ཁྱོད་བུམ་པའི་ངོ་བོ་མེད་པར་ཐལ། མེད་པ་ན་ཁྱོད་ལ་བུམ་པ་ཞེས་པའི་མིང་འཇུག་པ་དེ་བདག་ལ་ལྟོས་པའི་ཕྱིར། འོ་དེ་ལབ་དགོས་རོ། ད་མ་བཏགས་པའི་ཚེ་ཡང་ངོ་བོ་ཡོད་པ་ལ་ཕྱིས་འདོགས་ན། མིང་མ་བཏགས་པའི་དུས་སུ་འདི་གཟུགས་སོ་སྙམ་པའི་བློ་སྐྱེ་བར་འགྱུར་རོ་ཟེར་ཏེ། ད་ཁོ། ཏུ་དུ་བ་དང་ཁྱོད་ལ་བུམ་པ་ཞེས་པའི་མིང་གཉིས་པོ་དེ་ཏུ་དུ་བ་གྲུབ་ཙང་ཉིད་ནས་མིང་རང་ཆས་སུ་ཡོད་ཟེར་གྱི་ཡིན་ན། མིང་རང་ཆས་སུ་ཡོད་ཟེར་གྱི་ཡིན་ན། ཨ་ནི། དེ་ནས་ཏུ་དུ་བ་ཆོས་ཅན། ཁྱོད་ལ་བུམ་པའོ་ཞེས་པའི་བརྡ་མ་ཞུ་བའི་སྔ་རོལ་ནས། ཨ་ནི་ཁྱོད་ལ་བུམ་པའོ་སྙམ་པའི་བློ་འབྱུང་བར་ཐལ། ཁྱོད་གྲུབ་ཙང་ནི་མིང་རང་ཆས་སུ་ཡོད་པའི་ཕྱིར། བྱས་ཙང་དེ་ཡིན་སོང་ཙང་རྒྱུ་མཚན་དེ་ལ་བརྟེན་ནས། ག་རེ་ཟེར་ཞེས་བཀག་གོ་ཟེར་དུས་ག་ལ་ཡང་། ཏུ་དུ་བ་ལ་བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པ་འཇུག་ཕྱིར་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་བཀག་གོ་གསུང་དགོས་རོ། འོ་ན་དུ་ཟེར་དེ་གིས་ད་ང་ཚོས་རིགས་པ་གཉིས་པ་དེ་བཀོད་ཡོང་དུས། ཏུ་དུ་བ་ཆོས་ཅན། ཁྱོད་མིང་འཇུག་པ་འཇུག་ཕྱིར་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། རྒྱུ་མཚན་ག་རེ་ཟེར་ན། ཁྱོད་ལ་བུམ་པ་ཞེས་པའི་མིང་མ་བཏགས་པའི་སྔ་རོལ་དུ་ནི་ཁྱོད་ཡོད་པའི་ཕྱིར། འོ་དེ་གསུང་དགོས་རོ། འོ་ད་རིགས་པ་གཉིས་པ་གི་ནི་མར་འཕྲོས་ནས་བརྟག་པ་བྱས་ནས་འགོག་ཚུལ་དེ་བྱས། ད་དེ་ལ་ཡང་དོན་སྨྲ་གཉིས་ཀྱིས་ལན་བརྒྱབ་པ་རེད། དེ་ལ་ཡང་། གང་ལ་བདག་འདོད་པའི་དངོས་ཀྱི་ཡུལ་དེ། དོན་དེའི་ངོ་བོ་རང་མཚན་གྱིས་གྲུབ་ན་བརྡ་འབྲེལ་བྱེད་པ་ལ་མི་ལྟོས་པར། མིང་གི་བློ་སྐྱེ་བ་སོགས་ཀྱི་སྐྱོན་ཡོད་མོད་ཀྱང་། གཟུགས་སོགས་བདག་འདོད་པའི་གནས་དང་རྟོག་པའི་ཞེན་གཞི་ཡིན་པ་དེ། རང་གི་མཚན་ཉིད་ཀྱིས་གྲུབ་པ་ལ་སྐྱོན་དུ་མི་འགྱུར་རོ་ཞེས་ཉན་ཐོས་སྡེ་པ་དག་གིས་སྨྲ་མོད་ཀྱང་འདྲའོ་གསུངས་པ། ད་ཁོས་ཀྱི་དེ་ལ་ཡང་། བྱས་ཙང་། གཟུགས་སོགས་རྟོག་པའི་གི་ཡུལ་ཟེར་ཡ་དེ་ལ་དངོས་ཀྱི་ཡུལ་དེ། དོན་དེའི་ངོ་བོ་རང་མཚན་གྱིས་གྲུབ་པ་ཡིན་ན་བརྡ་འབྲེལ་བྱེད་པ་ལ་མི་ལྟོས་པའི་མིང་གི་སྔ་རོལ། བློ་སྐྱེ་བར་འགྱུར་བའི་སྐྱོན་དེ་ཡོད་ཀྱི་རེད་དེ། ཡོད་རེད་ཡོད་རེད་དེ། ཡིན་ན་ཡང་སོ་སོས་བརྡ་བཏགས་པའི་གནས་ཡིན་པ་དེ། རྟོག་པའི་ཞེན་གཞི་ཡིན་པ་དེ། ཁོ་རང་གི་མཚན་ཉིད་ཀྱིས་གྲུབ་པ་རེད། དེ་ལ་ཡང་ནི་རང་གི་མཚན་ཉིད་འཇུག་གཞི་རང་གི་མཚན་ཉིད་གྲུབ་པ་ཡིན་ན། གཟུགས་སོགས་འཛིན་པའི་རྟོག་པའི་ཞེན་གཞི་རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་ན། མིག་གི་དབང་རིག་བློ་འབྱུང་ཡས་ཀྱི་སྐྱོན་དུ་འཇོག་གི་མ་རེད། ད་ཉན་ཐོས་སྡེ་པ་གིས། ཉན་ཐོས་སྡེ་པ་དག་གིས་སྨྲ་མེད་ཀྱང་འདྲའོ་ཟེར་རེད་ཅེ་ན། སྨྲ་མེད་པ་རེད་དེ་འདྲ་ལབ་ཀྱི་རེད་དེ། ཡིན་ན་ཡང་ཁོ་ག་རེ་ཟེར་དགོས་རེད། སྐྱོན་སྤོང་ཐུབ་ཀྱི་མ་རེད་ཅེ་ན། འཇུག་གཞི་རང་གི་མཚན་ཉིད་གྲུབ་པའི་ཐལ་བ་སླེབས་ཀྱི་རེད། འོ་དེ་ལབ་ཀྱི་ཡོད་རེད་བ། དགའ་སོང་། མ་འདྲ་ད་འཇུག་གཞི་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ་མིག་གི་དབང་རིག་བློ་འབྱུང་ཡས་རྟགས་བཀོད་ཡོད་ཅེ་ན། འཇུག་གཞི་རང་གི་མཚན་ཉིད་རྟོག་པའི་ཞེན་གཞི་རང་གི་མཚན་ཉིད་གྲུབ་སོང་ན། མིག་མ་དག་པའི་དབང་རིག་དང་ནི། ཨ་ནི་འདི་ནི་བུམ་པ་བ་འཛིན་པའི་བློ་འབྱུང་དགོས་པ་ལས། འདི་འབྱུང་བའི་སྐྱོན་ཡོད་པ་ཡིན་སོང་ཙང་དེ་མི་འབྱུང་བ་ཡིན་སོང་ཙང་འཇུག་གཞི་རང་གི་མཚན་ཉིད་གྲུབ་ཀྱི་མ་རེད། ད་སེམས་ཙམ་པ་གིས་འདུག་སེ་ནི་བཀག་གི་ཡོད་རེད་བ། ཅེས་དེ་འདྲ་ལབ་པ་རེད། ཡིན་ནའི་ཁོ་ཚོ་སྐྱོན་སྤོང་མཛད་ཐུབ་ཀྱི་མ་རེད། བྱས་ཙང་འདི་གི་ཡང་ལེགས་བཤད་སྙིང་པོ་ནང་བྱས་པ་ཡིན་ན། གཟུགས་སོགས་བརྡ་བཏགས་པའི་གནས་སོགས་རྟོག་པའི་གནས་དང་རྟོག་པའི་ཞེན་གཞི་ཡིན་པ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་ཉན་ཐོས་སྡེ་པ་གིས་འདོད་ཀྱི་ཡོད་པ་དེ་ཡང་དེ་ཁུངས་གཅིག་སླེབས་ཡོང་གི་འདུག་བ། འོ་ད་དེ་ནས་ད་དེ་འདྲ་མ་གདོང་རྒྱག་འོང་། དེ་ལྟར་ན་གཟུགས་སོགས་རྟོག་པའི་ཞེན་གཞི་ཡིན་པ་དེ། མིང་དང་བརྡས་བཞག་པའི་ཀུན་བཏགས་ཡིན་མིན་ཀྱང་ཟེར་ཙང་། གཟུགས་སོགས་རྟོག་པའི་ཞེན་གཞི་ཡིན་པ་དེ་ཁོ། ག་ཚོད། མིང་དང་བརྡས་བཞག་ནས་ཁོ་ཡོད་པ་གསུངས་པ་རེད་མ་གཏོགས། རང་གི་གནས་ལུགས་ཀྱི་དབང་གིས་ཡོད་པ་གསུངས་པ་ཆགས་ཀྱི་ཡོད་མ་རེད། བྱས་ན་དེ་འདྲ་ཡིན་སོང་ཙང་། ཁོ་མིང་དང་བརྡའི་དབང་གིས་ཁོ་ཡོད་པ་གསུངས་པ་ཡིན་སོང་ཙང་མིང་དང་བརྡས་བཞག་པ་དེ་ལ། ཚད་མས་གྲུབ་པའི་དགག་མི་ནུས་ལ་ཟེར་ཏེ་ཚད་མས་མ་གྲུབ་པའི་ཆགས་ཀྱི་མ་རེད། དགག་མི་ནུས་ལ། དེ་ཉིད་དངོས་པོ་དེ་དག་རང་གི་མཚན་ཉིད་ཀྱིས་གྲུབ་པ་ནི། མིང་ཙམ་གྱིས་བཞག་པའི་ཀུན་བཏགས། ཤེས་བྱ་ལ་མི་སྲིད་པ་ཡིན་པས་མིང་དང་བརྡས་བཞག་པ་ལ་ཚད་མས་གྲུབ་མ་གྲུབ་གཉིས་ཡོད་དོ་ཟེར། ད་གཟུགས་སོགས་རྟོག་པའི་ཞེན་གཞི་ཡིན་པ་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་མིང་དང་བརྡས་བཞག་པའི་ཤེས་བྱ་ལ་མི་སྲིད་པའི་ཀུན་བཏགས་བྱས། གཟུགས་སོགས་རྟོག་པའི་ཞེན་གཞི་ཡིན་པ་དེ་མིང་དང་བརྡས་བཞག་པའི་ཤེས་བྱ་ལ་སྲིད་པའི་ཀུན་བཏགས་བྱས། ན་དེ་ཡིན་པ་ཡིན་སོང་ཙང་མིང་དང་བརྡས་བཞག་པ་དེ་ལ་ཡང་ཤེས་བྱ་ལ་སྲིད་པ་དང་ཤེས་བྱ་ལ་མི་སྲིད་པ་གཉིས་ཀ་ཡོད་རེད་ཟེར། ན་དེ་གཅིག་འོན་ཀྱང་། མིང་དང་བརྡས་བཞག་པ་ཙམ་ཡིན་ཕྱིན་ཆད་ལ་རྒྱུ་འབྲས་མི་རུང་བ་དེ་སྡེ་པའི་གི་འདོད། ད་སེམས་ཙམ་པའི་ལུགས་ལ་ཡང་མིང་དང་བརྡ་ཙམ་གྱིས་བཞག་ཕྱིན་ཆད་ལ་ཡང་ཨ་ནི་ག་ཟེར་དགོས་རེད། རྒྱུ་དང་འབྲས་བུའི་གི་རྣམ་གཞག་མི་རུང་བ་དེ་སྡེ་པ་སེམས་ཙམ་པ་གིས་འདོད་ཀྱི་ཡོད་རེད་མ་གཏོགས། ཡང་དབུ་མ་ཐལ་འགྱུར་བ་ལ་བྱས་པ་ཡིན་ན་དབུ་མ་ཐལ་འགྱུར་བ་གིས་མིང་དང་བརྡ། ད་མིང་དང་བརྡས་བཞག་པ་ཙམ་གཅིག་གིས་ཁོ་རྒྱུ་འབྲས་ཀྱི་རྣམ་གཞག་རོ། རྒྱུ་དང་འབྲས་བུ་གི་རྣམ་གཞག་དེ་ཡང་མིང་དང་བརྡ་རྟོག་པས་ཕར་བཏགས་ཙམ་གྱིས་མིང་དང་། ད་མིང་དང་རྟོག་པས་ཕར་བཏགས་ཙམ་གཅིག་གིས་རྒྱུ་དང་འབྲས་བུའི་རྣམ་གཞག་མ་གཏོགས་མིང་དང་རྟོག་པས་ཕར་བཏགས་པ་ཙམ་གྱིས་མ་ཡིན་པར་ཡུལ་རང་གི་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་པ་ཡིན་གསུངས། དེ་འདྲའི་གི་རྒྱུ་འབྲས་རྣམ་གཞག་བཤད་ཀྱི་མ་རེད་བ། སེམས་ཙམ་པ་གིས་མིང་དང་བརྡ་ཙམ་གྱིས་བཞག་ཕྱིན་ཆད་ལ་ཡང་རྒྱུ་དང་འབྲས་བུའི་རྣམ་གཞག་རུང་གི་མ་རེད། དེ་མི་རུང་བ་མ་ཟད་དོན་སྨྲ་གཉིས་ཀྱི་ལུགས་ལ་ཡང་ད་ག་རང་གཅིག་པ་གཅིག་མིང་དང་བརྡ་ཙམ་གྱིས་བཞག་ཕྱིན་ཆད་ལ་ཡང་རྒྱུ་དང་འབྲས་བུའི་རྣམ་གཞག་རུང་གི་མ་རེད། འོ་དེ་གསུངས་ཡོང་གི་འདུག་དེ་ནས་ད་དོན་སྨྲ་གཉིས་ཀྱིས་གཟུགས་སོགས་རྟོག་པའི་ཞེན་གཞི་དང་བརྡ་བསྡུས་པའི་གནས་སོགས་རང་མཚན་གྱིས་གྲུབ་པ་ཁེགས་ན། དེ་དག་ཡོད་པར་འཇུག་མི་ཤེས་ཏེ། ཚད་མ་པ་ལ་གྲགས་པའི་རང་མཚན་ནི་མ་ཡིན་ནོ། ད་ཚད་མ་པ་ལ་གྲགས་པའི་རང་མཚན་ཁེགས་པ་ཙམ་ལ་ཡང་། གཟུགས་སོགས་རྟོག་པའི་ཞེན་གཞི་དང་བརྡ་བསྡུས་པའི་གནས་སོགས་ཚད་མ་པ་ལ་གྲགས་པའི་རང་མཚན་ཁེགས་པ་ཙམ་གྱིས་དོན་སྨྲ་གཉིས་ཀྱིས་དེ་དག་ཡོད་པར་འཇུག་མི་ཤེས་པ་མ་རེད། ཚད་མ་པ་ལ་གྲགས་པའི་རང་མཚན་གསུང་ཡ་དེ། གཞལ་བྱ་ཉིད་ཀྱི་ཚད་མ་གཉིས་ཞེས་པའི་སྐབས་ཀྱི་ད་ལྟ་ང་ཚོ་གཞལ་བྱ་སྤྱི་མཚན་དང་རང་མཚན་གསུང་ཡ་གི་རང་མཚན་དེ་རེད་བ། ད་དོན་བྱེད་ནུས་པ་ལ་ཡང་རང་མཚན་གསུང་ཡ་གི་རང་མཚན་དེ། གཟུགས་སོགས་རྟོག་པའི་ཞེན་གཞི་བརྡ་བསྡུས་པའི་གནས་སོགས་རང་མཚན་གྱི་ཚད་མ་པ་ལ་གྲགས་པའི་རང་མཚན་ཁེགས་པ་ཙམ་ལ་ཡང་དེ་དག་ཡོད་པར་འཇུག་མི་ཤེས་པ་མ་རེད། ད་འོ་ན། གཟུགས་སོགས་བརྡ་བསྡུས་པའི་གནས་སོགས་རྟོག་པའི་ཞེན་གཞི་ཡིན་པ་རང་གི་མཚན་ཉིད་གྲུབ་པ་ཁེགས་ན་དེ་དག་ཡོད་པར་འཇུག་མི་ཤེས་ཏེ། དེ་དག་ཡོད་པར་འཇུག་མི་ཤེས་ཡ་གི་རང་གི་མཚན་ཉིད་གྲུབ་པ་དེ་ག་འདྲ་ཅིག་ལ་བཞག་ད་དེའི་སྐོར་ལ་ཡང་དོགས་གཅོད་མང་པོ་སླེབས་ཀྱི་འདུག་བ། དེ་ལ་ཡང་པཎ་ཆེན་གྱི་ད་ལྟ་གཟུགས་སོགས་བརྡ་བསྡུས་པའི་གནས་སོ་ཟེར་ཡ་གི་གཟུགས་སོགས་ནང་ལོགས་སོགས་ཁོངས་ནང་ལོགས་ལ་ཡང་ཅི་རེད། སོགས་ཁོངས་ནང་ནམ་མཁའ་དང་སྤྱི་མཚན་ལ་སོགས་པ་རྣམས་ཀྱང་འདོན་པར་བྱ་བ་ཡིན་པའི་ཕྱིར་གསུངས་པར་བྱས་ན། དེ་ཡིན་དུས། གཟུགས་སོགས་ཟེར་ཡ་སོགས་ཁོངས་ནང་ལ་ཡང་ནམ་མཁའ་དང་སྤྱི་མཚན་ལ་སོགས་པ་ཡོད་པ་ཡིན་སོང་ཙང་། ནམ་མཁའ་དེ་ཚད་མ་པ་ལ་གྲགས་པའི་རང་མཚན། གཞལ་བྱ་ཉིད་ཀྱི་ཚད་མ་གཉིས་ཞེས་པའི་སྐབས་ཀྱི་རང་མཚན། དོན་བྱེད་ནུས་པའི་གི་རང་མཚན། འོ་འདི་ཁེགས་པ་ཙམ་ལ་ཡང་ཁོ་ཡོད་པར་འཇུག་མི་ཤེས་པ་མ་རེད། གང་ཡིན་ཟེར་ན་དོན་སྨྲ་གཉིས་ཀྱིས་ནམ་མཁའ་དང་སྤྱི་མཚན་ལ་སོགས་པ་དོན་བྱེད་ནུས་པའི་གི་རང་མཚན་མ་ཡིན་པ་རྟོགས། ད་ཚད་མ་པ་ལ་གྲགས་པའི་རང་མཚན་མ་ཡིན་པ་རྟོགས་ཀྱང་ཁོ་ཡོད་པར་འཇུག་ཤེས་ཀྱི་རེད་བ། ཡིན་ན་ཡང་། ཇི་ལྟར་གཟུགས་སོགས་རྟོག་པའི་ཞེན་གཞི་དང་བརྡ་བསྡུས་པའི་གནས་སུ་རང་མཚན་གྱིས་གྲུབ་པ་ཁེགས་ན་དེ་དག་ཡོད་པར་འཇུག་མི་ཤེས་ཟེར་ཡ་གི། ད་རང་མཚན་གྱིས་གྲུབ་པ་ཁེགས་ན་དེ་དག་ཡོད་པར་འཇུག་མི་ཤེས་ཡ་གི་སྐབས་འདིར་རང་མཚན་གྱི་ངོས་འཛིན་ག་འདྲ་ཅིག་ལ་བཞག་ཟེར་དུས་སྐབས་ལ་ཡ། ད་དེ་ལ་ཡང་འགྲེལ་པ་ཁག་གི་ནང་ལ་མི་འདྲ་བ་མང་པོ་ཐོན་གྱི་འདུག་བ། ད་ལྟ་ང་ཚོ་འདིའི་ནང་ལོགས་ལ་ཁ་གསལ་ཤོས་འདྲ་བྱས་པ་ཡིན་ན། ད་ལྟ་དྲང་ངེས་དཀའ་འགྲེལ་དང་། སྟོང་ཐུན་ནང་ལ་བྱས་པ་ཡིན་ན། གཟུགས་སོགས་བརྡ་བསྡུས་པའི་གནས་སུ་རང་མཚན་གྱིས་གྲུབ་པ་ཁེགས་ན་དེ་དག་ཡོད་པར་འཇུག་མི་ཤེས་ཡ་གི་སྐབས་འདིར་རང་མཚན་ག་འདྲ་ཅིག་ངོས་འཛིན་བྱེད་བྱ་ཟེར་ན། བྱས་ཙང་དངོས་པོ་ཡི་གནས་ཚུལ་གྱི་ངོས་ནས་གྲུབ་པ་ཅིག་ལ་གསུངས། དངོས་པོ་གནས་ཚུལ་གྱི་ངོས་ནས་གྲུབ་པ་ཅིག་ལ་བཞག་ཡིན་གྱི་འདུག་བ། དེ་ངས་དྲང་ངེས་དཀའ་འགྲེལ་ཀློག་པ་ཡིན་ན། དྲང་ངེས་དཀའ་འགྲེལ་ཤོག་གྲངས་91ནང་ལ་འདུག་བ། དོན་སྨྲ་གཉིས་ཀྱིས་གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་དང་། གཟུགས། གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་བྱ་རང་གི་དངོས་པོ་ཡི་གནས་ཚོད་ཀྱི་ངོས་ནས་གྲུབ་པ་བཀག་ན། དེ་གཉིས་ཀྱིས་གཟུགས་ཡོད་པར་ཙམ་དུའང་འཇུག་མི་ཤེས་ཏེ་གསུངས་ཀྱི་འདུག་བྱས་ཙང་གཟུགས། བདག་འདོད་པའི་གནས་སུ་རང་གི་རང་མཚན་གྱིས་གྲུབ་པ་ཁས་ལེན་དེ་དག་ཡོད་པར་འཇུག་མི་ཤེས་ཡ་སྐབས་ནས་རང་མཚན་ག་འདྲ་ཅིག་ལ་བཞག་གསུངས་ཏེ། གཟུགས་སོགས་རང་ངོས་ནས་ད། གཟུགས་སོགས་ག་ཚོད་དངོས་པོ་ཡི་གནས་ཚོད་རང་གི་དངོས་པོ་གནས་ཚོད་ཀྱི་ངོས་ནས་གྲུབ་པ་བཀག་ན་དེ་གཉིས་ཡོད་པར་འཇུག་མི་ཤེས། ད་གང་ལྟར་ཀྱང་རང་མཚན་དེ་གཟུགས་སོགས་རང་དངོས་པོ་གནས་ཚོད་ཀྱི་ངོས་ནས་གྲུབ་པ་ཅིག་ལ་བཞག་ཡོང་གི་འདུག་བ། དེ་ག་ནང་བཞིན་གྱི། སྟོང་ཐུན་ཆེན་མོ་ནས་ད་ག་རང་གསུངས་ཡོང་གི་འདུག་བ། སྟོང་ཐུན་ཆེན་མོ་ནང་ལ་ཚིག་ཁ་ཐུག་མར་ཀློག་པ་ཡིན་ན། སྟོང་ཐུན་ཤོག་གྲངས་103ནང་ལ། 104ནང་ཡོང་གི་འདུག་འོན་ཀྱང་ནམ་མཁའ་ནམ་མཁའ་ཡི་མིང་འཇུག་པའི་འཇུག་གཞི་ནམ་མཁའ་རང་གི་གནས་ཚོད་ཀྱི་དབང་གིས་གྲུབ་པར་འདོད་ཅིང་དེ་ལྟར་མ་གྲུབ་ན་ནམ་མཁའ་ཡོད་པར་འཇུག་མི་ཤེས་སོ། འོ་འདི་གསུངས་ཡོང་གི་འདུག་ད་འདི་ལ་ཡང་པཎ་ཆེན་གྱིས་དོགས་གཅོད་ག་རེ་གནང་བཞག་ཟེར་ན། ད་ང་ཚོ་ད་ལྟ་དབུ་ཕར་ཕྲེང་བ་ནང་ལ་དོགས་གཅོད་མང་པོ་གནང་འདུག་བ། ད་དེ་ཁ་ཐོག་ལ་ང་ཚོ་ད་ལྟ་མཐའ་དཔྱོད་ནང་ལ་ཁ་གསལ་ཤོས་རྟགས་གསལ་ག་རེ་བཏང་དེ་ཀློག་བཞག་ན་དེ་སྟབས་བདེ་ཡ་འདྲ་ཞིག་འདུག་བ། མཐའ་དཔྱོད་ཤོག་གྲངས་59ནང་ཡོང་གི་འདུག་བ། ཁོ་ན་རེ། འོ་ཤོག་གྲངས་69རེད་འདུག་བ། འདི་59དང་69ནང་དུ་འདུག་བ། 69རེད་ཞེ་ད་འདི་ལ་ཡང་། སྐྱོན་མེད་དེ་ལབ་ཀྱི་འདུག་སྐྱོན་མེད་དེ། ནམ་མཁའ་ལྟ་བུ་རང་འཛིན་རྟོག་པའི་ཞེན་གཞིར་རང་ངོས་ནས་མ་གྲུབ་ན་དེ་མེད་དགོས་པའི་དོན་དུ་སྟོང་ཐུན་ལས་གསུངས་པ་དེ་ཡིན་པའི་ཕྱིར་ཞེ་ན། ད་དེ་ལ་པཎ་ཆེན་ཕར་རིགས་པ་ག་རེ་བཏང་པ་རེད་ཟེར་ན། འོ་ན་དོན་སྨྲ་གཉིས་ཀྱི་འདོད་པ་དམིགས་ཀྱིས་བསལ་ནས་གསུངས་པ་མི་འཐད་པར་ཐལ། སེམས་ཙམ་པའི་རང་ལུགས་ལ་ཡང་དེ་ལྟར་དགོས་པས། འོ་དེ་གསུང་གི་འདུག་དེར་ཐལ། རང་ལུགས་ལ་ནམ་མཁའ་ཞེན་གཞི་དེ། ནམ་མཁའི་ཞེན་གཞི་དེ་རང་ངོས་ནས་ཡོད་པའི་ཕྱིར་ན། དེར་ཐལ། ཡོད་པའི་ཕྱིར། ཁྱབ་སྟེ་ཡོད་ནས་རང་ངོས་ནས་ཡོད་དགོས་པའི་ཕྱིར། དེ་རྟགས་ཡང་དག་ཡིན་ན་རང་རྒྱུད་ཀྱི་རྟགས་ཡང་དག་ཡིན་དགོས་པའི་ཕྱིར་དེ་གཏོང་ཡོང་གི་འདུག་བ། མདོར་བསྡུ་ན། ད་ལྟ་ང་ཚོ་གཟུགས་སོགས། དོན་སྨྲ་གཉིས་ཀྱིས་གཟུགས་སོགས་བདག་འདོད་པའི་གནས། གཟུགས་སོགས་རྟོག་པའི་ཞེན་གཞི་དང་བདག་འདོད་པའི་གནས་སུ་རང་མཚན་གྱིས་གྲུབ་པ་ཁས་འདི་དག་ཡོད་པར་འཇུག་མི་ཤེས་ཟེར་ཡ་དེ་དོན་སྨྲ་གཉིས་ལ་དམིགས་ཀྱིས་བསལ་ནས་བཀག་གསུངས་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། གཟུགས་སོགས་བདག་འདོད་པའི་གནས་སུ། རང་མཚན་གྱིས་གྲུབ་པ་ཁས་ན་ཟེར་བའི་རང་མཚན་དེ་རང་ངོས་ནས་གྲུབ་པ་ལ་སྦྱར་གྱི་ཡིན་ན། རང་དངོས་པོ་གནས་ཚོད་དབང་གིས་གྲུབ་པ་ལ་སྦྱར་གྱི་ཡིན་ཏེ། རང་ངོས་ནས་གྲུབ་པ་ཆགས་བསྡད་ཡོད་རེད་དེ། གཟུགས་སོགས་རྟོག་པའི་ཞེན་གཞི་དང་བདག་འདོད་པའི་གནས་སུ་རང་ངོས་ནས་གྲུབ་པ་ཁས་ན་དེ་དག་ཡོད་པར་འཇུག་མི་ཤེས་པ་རེད། སེམས་ཙམ་པ་དང་ཡང་གཅིག་པ་ཡིན་པས། དེ་དོན་སྨྲ་གཉིས་ལ་དམིགས་ཀྱིས་བཀར་བ་ལ་དགོས་པ་མེད་པས། འོ་དེ་བཏང་དགོས་ར། པཎ་ཆེན་གྱིས་ད་ཕར་རིགས་པ་བཏང་ཡ་དེ། ད་དབུ་ཕར་ཕྲེང་བ་དེ་ཆ་ཚང་ཀློག་བཞག་ན་ཡག་པོ་རེད་འདུག་རེད། དབུ་ཕར་ཕྲེང་བ་ཤོག་གྲངས་བྱས་ན་336ནས་མར་འདུག་བ། ད་བསྟན་བཅོས་ཀྱི་ད་གིན་ལུང་དུ་དྲངས་ནས་དོན་སྨྲ་གཉིས་ཀྱིས་གཟུགས་སོགས་བདག་འདོད་པའི་གནས་དང་། རྟོག་པའི་ཞེན་གཞི་བདག་འདོད་པའི་གནས་དང་རང་མཚན་གྱིས་གྲུབ་པ་ཁས་འདི་དག་ཡོད་པར་འཇུག་མི་ཚད་མ་པ་ལ་གྲགས་པའི་རང་མཚན་ནི་མ་ཡིན་ནོ་ཞེས་གསུངས་པ་སོགས་ཁོངས་ནས་ནམ་མཁའ་སོགས་སྤྱི་མཚན་རྣམས་ཀྱང་འདོན་པར་བྱ་བ་ཡིན་པས། ད་དེར་རྩོད་པ་རྩོད་ནས་ཁོ་ན་རེ། ཇི་སྐད་བཤད་པ་ལུང་གིས་མི་ནུས་ཏེ། དོན་སྨྲ་གཉིས་ཀྱིས་ནམ་མཁའ་ནམ་མཁར་འཛིན་པའི་རྟོག་པའི་ཞེན་གཞི་རང་ངོས་ནས་གྲུབ་པ་དེ་ཁས་ན་འདི་དག་ཡོད་པར་འཇུག་མི་ཤེས་པའི་དོན་དུ་སྟོང་ཐུན་ལས་གསུངས་པའི་ཕྱིར་ཞེ་ན། ད་དེ་ཉིད་བསྟན་བཅོས་ཀྱི་གཞུང་གི་དེ་ཡི་དགོངས་པ་མི་འཐད་པར་ཐལ། དེ་སྟོང་ཐུན་གྱི་གསུང་དེ་ལེགས་བཤད་སྙིང་པོ་གི་ད་ལྟ་དོན་སྨྲ་གཉིས་ག་རེ་ཟེར་དགོས་རེད། ཚད་མ་པ་ལ་གྲགས་པའི་རང་མཚན་ནི་མ་ཡིན་ནོ་ཟེར་ཡ་གི་དོན་དག་དེ་དགོངས་པ་འགྲོ་གི་མ་རེད་གསུང་དགོས་ཞེ་ན། མི་འཐད་པར་ཐལ། སེམས་ཙམ་པས་ཀྱང་ནམ་མཁའ་ནམ་མཁར་འཛིན་པའི་རྟོག་པའི་ཞེན་གཞི་རྟོག་པས་བཏགས་ཙམ་མ་ཡིན་པ་ཡོད་པར་ཁེགས་པ་གང་ཞིག་ནམ་མཁའ་འཇུག་ཤེས་པའི་ཕྱིར་ཏེ། ནམ་མཁའ་འཇུག་མི་ཤེས་པའི་དོན་སྨྲ་གཉིས་ཀྱི་ཞེས་གསུང་གི་ནུས་པ་མི་མཐུན་པའི་ཕྱིར་རོ། སེམས་ཙམ་པས་འཇུག་མི་ཤེས་པ་དེར་ཐལ། སེམས་ཙམ་པའི་ལུགས་འདི་ལ་ནམ་མཁའ་ནམ་མཁར་འཛིན་པའི་རྟོག་པའི་ཞེན་གཞི་རང་ངོས་ནས་གྲུབ་པའི་རང་ངོས་ནས་གྲུབ་པའི་ཕྱིར། རྟགས་མ་གྲུབ་ན་ནམ་མཁའ་ཆོས་ཅན། རང་འཛིན་རྟོག་པའི་ཞེན་གཞི་རང་ངོས་ནས་ཡོད་པར་ཐལ། རང་འཛིན་རྟོག་པའི་ཞེན་གཞི་ཡོད་པའི་ཕྱིར། དེ་ལ་ཁྱབ་པ་ཡོད་དེ། ཡོད་ནས་རང་ངོས་ནས་ཡོད་པའི་ཕྱིར་ཏེ། ཡོད་པས་ཁྱབ་པའི་ཕྱིར་ཏེ། ཡོད་ན་དངོས་པོ་གནས་ཚུལ་ལ་ཡོད་དགོས་པའི་ཕྱིར་དང་། རྟགས་ཡང་དག་ཡིན་ན་རང་རྒྱུད་ཀྱི་རྟགས་ཡང་དག་ཡིན་དགོས་པའི་ཕྱིར་རོ། བྱས་ཙང་དེ་ག་རེ་ཟེར་དགོས་རེད། གཟུགས་སོགས་རྟོག་པའི་ཞེན་གཞི་དང་བདག་འདོད་པའི་གནས་སུ་རང་མཚན་གྱིས་གྲུབ་པ་ཁས་ན་དེ་དག་ཡོད་པར་འཇུག་མི་ཤེས་ཟེར་བའི་རང་མཚན་དེ་རང་ངོས་ནས་གྲུབ་པ་ལ་སྦྱར་གྱི་ཡིན་ན་འཐད་ཀྱི་མ་རེད། ད་ཡང་འདི་ག་ཏུ་ཡང་རིགས་པ་གཉིས་པ་ཞིག་བཏང་བ་རེད། ཡང་ཁ་ཅིག་དོན་སྨྲ་གཉིས་ཀྱིས་ནམ་མཁའ་ནམ་མཁར་འཛིན་པའི་རྟོག་པའི་ཞེན་གཞི་རྟོག་པས་བཏགས་ཙམ་མ་ཡིན་པ་ཡོད་པ་ཁས་ན་དེ་དག་ཡོད་པར་འཇུག་མི་ཤེས་ཟེར་གྱི། རྟོག་པས་བཏགས་ཙམ་མ་ཡིན་པ་ཡོད་པ་ཅིག་ལ་སྦྱར་གྱི་ཡིན་ལབ་ན་དེ་བས་ཀྱང་མི་འཐད་པར་ཐལ། མདོ་སྡེ་པས་ནམ་མཁའ་ནམ་མཁར་འཛིན་པའི་རྟོག་པའི་ཞེན་གཞིར་རྟོག་པས་བཏགས་ཙམ་མ་ཡིན་པ་ཡོད་པ་ཁེགས་པ་གང་ཞིག་ནམ་མཁའ་འཇུག་ཤེས་པའི་ཕྱིར། འོ་དེ། དང་པོ་དེ་དག་མདོ་སྡེ་པས་ནམ་མཁའ་ནམ་མཁར་འཛིན་པའི་རྟོག་པའི་ཞེན་གཞི་རྟོག་པས་བཏགས་ཙམ་དུ་འདོད་པའི་ཕྱིར། དེ་ལྟར་མདོ་སྡེ་པས་དེ་སྤྱི་མཚན་དུ་འདོད་པ་གང་། སྤྱི་མཚན་ཡིན་ན་རྟོག་པས་བཏགས་ཙམ་ཡིན་པས་ཁྱབ་པ་ཁས་ལེན་པའི་ཕྱིར། ཕྱི་མ་དེ་ལྟར་དེ་སྤྱི་མཚན་ཡིན་ན་ཀུན་རྫོབ་ཏུ་ཡོད་པས་ཁྱབ་པ་ཁས་ལེན་པའི་ཕྱིར། དེ་ལྟར་དེ་ཡིན་དེའི་དོན་དམ་དུ་གཞན་ནུས་པ་གང་། དེ་ནི་དོན་དམ་ཡོད་པ་ཡིན་ཞེས་གཞན་ནི་ཀུན་རྫོབ་ཡོད་འདི་དག་རང་གི་མཚན་ཉིད་ཅེས་པའི་གཞུང་རང་ཤུགས་སུ་ཁས་ལེན་པའི་ཕྱིར། ད་ཡང་སྤྲོས་བཅས་སྣང་ཟེར་འདི་རེད། ད་ད་གིན་ང་ཚོས་མཐའ་དཔྱོད་དང་ཁོ་གཉིས་གཅིག་མཚུངས་འདི་རེད། དོན་སྨྲ་གཉིས་ཀྱིས་ནམ་མཁའ་ནམ་མཁར་འཛིན་པའི་རྟོག་པའི་ཞེན་གཞི་ནམ་མཁའ་ཁོ་རང་གི་གནས་ཚུལ་གྱི་ངོས་ནས་གྲུབ་པ་ཁེགས་ན་ནམ་མཁའ་འཇུག་མི་ཤེས་པའི་དོན་དུ་འཆད། འོ་ད་དེ་རེད། དེ་མི་འཐད་པར་ཐལ། ད་ནམ་མཁའ་ཁོ་རང་གནས་ཚུལ་གྱི་ངོས་ནས་གྲུབ་པ་ཟེར་ན་ཡང་མི་འདུག་ ནམ་མཁའ་རང་ངོས་ནས་གྲུབ་པ་ཟེར་ནས་མི་འདུག་གནད་གཅིག་པ་རེད། ད་དེ་གསུང་གི་དེ་ཡང་མི་འཐད་པར་ཐལ། སེམས་ཙམ་པས་ཀྱང་དེ་ལྟར་འཇུག་མི་ཤེས་པའི་ཕྱིར། དེ་ཕྱིར་ན་དོན་སྨྲ་ཉིད་ལ་དམིགས་སུ་བཀར་ནས་གསུངས་པ་མ་ཡིན་པར་ཐལ། དེ་སེམས་ཙམ་པས་ཀྱང་འཇུག་མི་ཤེས་པའི་ཕྱིར། འཇུག་མི་ཤེས་ཡ་དེ་སེམས་ཙམ་པའི་ལུགས་འདི་ལ་ནམ་མཁའ་ནམ་མཁའ་འཛིན་པའི་རྟོག་པའི་ཞེན་གཞི་ནམ་མཁའ་ཁོ་རང་གི་གནས་ཚུལ་གྱི་ངོས་ནས་གྲུབ་པའི་ཕྱིར། དེ་ལྟར་ལུགས་འདི་ལ་ནམ་མཁའ་ནམ་མཁའ་འཛིན་པའི་རྟོག་པའི་ཞེན་གཞི་རང་ངོས་ནས་གྲུབ་པ་གང་ཞིག་དེ་ཉིད་གནད་གཅིག་པའི་ཕྱིར། ད་ཁོ་བོའི་ཕྱོགས་འདི་ལ་བསྟན་བཅོས་ཀྱི་གསུམ། སྒྲས་ཟིན་ཇི་ལྟ་བ་བཞིན་དུ་ཁས་བླངས་ནས་རིགས་པ་ཡང་དག་གི་སྒྲུབ་བྱེད་བཀོད་པའི་ཕྱིར་ན། སྟོང་ཐུན་ཆེན་མོ་སོགས་ཀྱི་གསུང་ལ། ཉུང་ཟད་འགལ་བ་ཡང་འགལ་ཡང་ཁ་ན་མ་ཐོ་བ་མེད་པར་སེམས་སོ་ཞེ་ན། འདི་ལ་ཡང་ཞེ་ས་པཎ་ཆེན་གྱི་ད་ལྟ་སྟོང་ཐུན་དང་དྲང་ངེས་དཀའ་འགྲེལ་གྱི་ནང་ལོགས་ལ་ཡང་། འོ་འདུག་ཟེར་ནས་དོན་སྨྲ་གཉིས་ཀྱི་སོ་སོ་རྟོག་པའི་ཞེན་གཞི་བདག་ཏུ་བཟུང་བའི་གནས་སུ་རང་མཚན་གྱིས་གྲུབ་པ་ཁས་འདི་དག་ཡོད་པར་འཇུག་མི་ཤེས་ཟེར་ཡ་གི། རང་མཚན་གྱིས་གྲུབ་པ་དེ་ད་ལྟ་དངོས་པོ་གནས་ཚུལ་གྱི་རང་གི་ངོས་ནས་གྲུབ་པ་ཅིག་ཟེར་ན་ཡང་མི་འདུག་རང་ངོས་ནས་གྲུབ་པ་ལ་སྦྱར་ན་དེ་འཐད་ཀྱི་མི་འདུག་ག་རེ་ཡིན་ཟེར་ན་དེ་དོན་སྨྲ་གཉིས་དང་། དོན་སྨྲ་གཉིས་ལ་ཡང་དམིགས་སུ་བཀར་ནས་གསུང་དགོས་ཡ་གང་ཡང་མི་འདུག་ག་རེ་ཟེར་ན་སེམས་ཙམ་པ་ཡང་དེ་རང་ངོས་ནས་གྲུབ་པ་ཁས་སོང་ན། སོ་སོ་རྟོག་པའི་ཞེན་གཞི་བདག་ཏུ་བཟུང་བའི་གནས་སུ་རང་ངོས་ནས་གྲུབ་པ་ཁེགས་པ་ཡིན་ན་དེ་དག་ཡོད་པར་འཇུག་མི་ཤེས་པ་མཚུངས་པས། ཞེས་དོན་སྨྲ་གཉིས་ལ་དམིགས་སུ་བཀར་ནས་གསུང་མི་དགོས་པར་ཐལ། གསུངས་པ་མི་འཐད་པར་ཐལ། དེ་སེམས་ཙམ་པ་དང་ཡང་འཇུག་མི་ཐུབ་པ་མཚུངས་པས། ཡོད་པར་འཇུག་མི་ཐུབ་པ་མཚུངས་པས། འོ་དེ་རིགས་པ་བཏང་ཡོང་གི་འདུག་བ། ད་འདི་ལ་ཡང་དོན་སྨྲ་གཉིས་ཀྱིས་སོ་སོར་རྟོག་པའི་ཞེན་གཞི་བདག་ཏུ་བཟུང་བའི་གནས་སུ་རང་མཚན་གྱིས་གྲུབ་པ་ཁས་འདི་དག་ཡོད་པར་འཇུག་མི་ཤེས་ཡ་གི་རང་མཚན་གྱིས་གྲུབ་པ་དེ་ཡང་མཁས་པ་ཁ་ཤས་ཀྱིས་གསུང་ཡ་དེ་སེམས་ཙམ་པ་འདོད་པའི་རང་གི་མཚན་ཉིད་གྲུབ་པ་དེ། འོ་དེ་གསུངས་ཡོང་ད་དེ་དེ་འདྲ་བཞག་དགོས་ངེས་འདྲ་ཅིག་ཡོང་གི་འདུག་བ་ཁོ། ཡང་མཁས་པ་ཁ་ཤས་ཀྱིས་ག་རེ་ཟེར་དགོས། གྲུབ་མཐའ་སྨྲ་བ་ཀུན་གྱིས་རང་གི་མཚན་ཉིད་གྲུབ་པ་ད་འདོད་མི་ད་རང་གི་མཚན་ཉིད་གྲུབ་པ་ཡོད་མེད་རྩོད་ཡ་གི་རང་ཡོད་མེད་རྩོད་ཡ་གི་རང་གི་མཚན་ཉིད་གྲུབ་པ་ཟེར་ན་ཡང་མི་འདུག་སེམས་ཙམ་པ་འདོད་པའི་རང་གི་མཚན་ཉིད་གྲུབ་པ། འོ་དེ་འདྲ་ཅིག་ལ་བྱས་པ་ཡིན་ན་ཡང་དེ་ལ་དོགས་གཅོད་ག་རེ་གནང་དགོས་རེད་ཟེར་ན་བ་ན། སེམས་ཙམ་པ་འདོད་པའི་རང་གི་མཚན་ཉིད་དོན་སྨྲ་གཉིས་ཀྱིས་སེམས་ཙམ་པ་འདོད་པའི་རང་གི་མཚན་ཉིད་གྲུབ་པ་ཡོད་པ་ཁེགས་ན་དེ་དག་ཡོད་པར་འཇུག་མི་ཤེས་གསུངས་པ་ཡིན་ན། ད་དོན་སྨྲ་གཉིས་ཀྱི་གཟུགས་སོགས་ཟེར་ཡ་གི་གཟུགས་སོགས་ནང་ལོགས་ད་གིན་གོང་དུ་ཞུས་པ་ནང་བཞིན་ནམ་མཁའ་དང་སྤྱི་མཚན་ལ་སོགས་པ་ཡོད་རེད་བ། བྱས་ཙང་དེ་ཡོད་པ་ཡིན་ན་ད་དོན་སྨྲ་གཉིས་ཀྱིས་དཔེར་ན་ནམ་མཁའ་ལྟ་བུ་དེ་སེམས་ཙམ་པས་འདོད་པའི་རང་གི་མཚན་ཉིད་གྲུབ་པ་ཁེགས་སོང་ན་དེ་དག་ཡོད་པར་འཇུག་མི་ཤེས་པ་ཡིན་པར་ཐལ། འདོད་ལ་སོང་ན། འོ་ན་དོན་སྨྲ་གཉིས་ཀྱིས་ཡང་ནམ་མཁའ་ལྟ་བུ་དེ་སེམས་ཙམ་པ་གིས་འདོད་པའི་རང་གི་མཚན་ཉིད་གྲུབ་པས་སྟོང་པ་མ་རྟོགས་པར་ཐལ། རེད་བ། འདོད་ལ་ནི་ད་སེམས་ཙམ་པ་འདོད་པའི་རང་གི་མཚན་ཉིད་གྲུབ་པས་སྟོང་པ་རྟོགས་པར་ཐལ། ཁོ་རྟོག་པས་བཏགས་ཙམ་མ་ཡིན་པར་ཡོད་པ་ཁེགས་པའི་ཕྱིར། རྟོག་པས་བཏགས་ཙམ་མ་ཡིན་པར་ཡོད་རང་ངོས་ནས་གྲུབ་པ་ཁེགས་པའི་ཕྱིར། ནམ་མཁའི་སྟེང་དུ། ཁེགས་པར་ཐལ། ནམ་མཁའ་རྟོག་པས་བཏགས་ཙམ་དུ་གྲུབ་པ་རྟོགས་པའི་ཕྱིར། འོ་དེ་དོགས་གཅོད་གནང་གི་འདུག་བ། ནམ་མཁའ་རྟོག་པས་བཏགས་ཙམ་གྲུབ་པ་རྟོགས་པའི་ཕྱིར། རེད་བ། འོ་འདུག་ཟེར་ནས། ནམ་མཁའ་རྟོག་པས་བཏགས་ཙམ་གྲུབ་པ་རྟོགས་པར་ཐལ། དབུ་མ་ཕྲེང་བ་ནས་ཡོད་རེད་ལ་སྟོང་ཐུན་ནས་ཡིན་དགོས་རེད། དབུ་མ་ཕྲེང་བ་ནང་ལ་བྱས་པ་ཡིན་ན་བྱས་ན་ནམ་མཁའ་རང་མཚན་མ་ཡིན་པར་རྟོགས་པའི་ཕྱིར་ཏེ་སྤྱི་མཚན་དུ་རྟོགས་པའི་ཕྱིར་ཏེ་ཀུན་བཏགས་སུ་རྟོགས་པའི་ཕྱིར་ནོ་ཡོད་ན། ཀུན་བཏགས་སུ་རྟོགས་པ་ཡིན་ན་རྟོག་པས་བཏགས་ཙམ་དུ་གྲུབ་པ་རྟོགས་པར་ཐལ། ཀུན་བཏགས་རྟོགས་པའི་ཕྱིར། རྟོག་པས་བཏགས་ཙམ་གྲུབ་པ། ད་རྟོག་པས་བཏགས་ཙམ་གྲུབ་པ་ཟེར་ན་རྟོག་པའི་དབང་གིས་བཞག་ཙང་ཀུན་བཏགས་ཀྱི་མཚན་ཉིད་བཞག་ཚར་བ། ད་ག་ནང་བཞིན་སྟོང་ཐུན་ཆེན་མོ་ནང་ལོགས་ལ་བྱས་པ་ཡིན་ན་ཡང་། བྱས་ཙང་གཟུགས་སོགས་ངོ་བོ་དང་ཁྱད་པར་ལ་ཐ་སྙད་ཀྱི་གཞི་རང་གི་མཚན་ཉིད་ཀྱིས་གྲུབ་པ་རྟོག་པ་ལ་སྣང་བའི་སྣང་ཆ་ཙམ་ད་རང་གང་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་གཞི་གྲུབ་དེ་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་སྒྲོ་བཏགས་སུ་མདོ་སྡེ་པས་ཀྱིས་གྲུབ་ཟིན་ཅིང་གསུང་གི་འདུག་བ། བྱས་ཙང་དེ་ཡིན་སོང་ཙང་ནམ་མཁའ་དེ་ཡང་རྟོག་པས་བཏགས་ཙམ།